ཨོ་ཁེ། བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་སླེབས་སོང་ར། ང་ཚོ་གི་ཅ་ལག་དོ་པོ་བདེ་པོ་ཐང་པོ་ཅིག་ནང་ལོགས་ལ་ཆང་ནི་བླུགས་ཡོད་ར། བདེ་པོ་ཐང་པོ་ཅིག་ནི་སླེབས་སོང་ར། ད་ང་ཚོ་འདི་ཅ་ལག་ཁ་ཕྱེ་བསྡད་ཡོད་ར། འདི་བྱས་ར། ད་ལྟ་ད་འདི་ཇ་ཀི་ལ་སོང་ཇ་བཏུང་བསྡད་ཡོད་ར། ད་ང་ཚོ་འདི་རེད། དེ་འདྲའི་དོ་པོ་ད་ལྟ་ཁ་ཤས་སླེབས་རྒྱུ་རེད་ད། མང་ཆེ་སླེབས་ཚར་སོང་། འདི་རེད། ད་འདི་ས་ཐག་རིང་པོ་འདི་སླེབས་རྒྱུ་རེད་ད། སྙིང་རྗེ། ཆང་ནི་ད་ཚང་མ་བླུགས་ཡོད་ར། ཏག་ཏག་སླེབས་སོང་ད། ལགས་སོ། བླ་མ་དཀོན་མཆོག་གཟིགས་སོང་ལན་ཞུ་བ། ཨོ་ཁེ། ད་ད་ལྟ་བར་དུ་ང་ཚོ་གི་ཅ་ལག་འདི་བཞག་ཚར་ཡིན་པ། ཚང་མ་འདི་བཞག་བྱས། ཨ་ནི་ནང་ལོགས་ལ་ཡོད་རེད། ནང་ལོགས་ལ་ཕུལ་རེད་ར། འདི་བྱས། ད་ཉལ་ས་འདི་ཆུང་རུ་ཆུང་འགྲོ་གི་ད། ཏག་འགྲོ་རེད་ད། ཆུང་རུ་ཆུང་འགྲོ་ཡ་ཇོ་ཉལ་ས་འདི་ར། ཨོ་ཁེ། ལགས་སོ། འདི་རེད། ཁོང་ཚོ་གི་ལེ་ཌིས་ཚང་མ་བསྡད་བཞག་འདུག་ད་འདི་ཚུགས་ཚུགས་ལེགས། ད་འདི་པུ་ར་ཀ་བར་ཆགས་འགྲོ་རེད། དེ་ཚོ་ཅ་ལག་དེ་ཚོ་ཨའུཊ་བཏང་ཡ་རེད་ད། ཨོ་ཁེ། ད་ཅ་ལག་དེ་ད་ཁེངས་འགྲོ་གི་འདུག་ད་ག་ལེ་ག་ལེ། ད་ཅི་འདི་ཚོ་སྟོང་པ་བཟོས་ཡིན་པ། ད་འདི་ནང་ལོགས་ལ་རྣམ་པ་ཚོ་ལ་སྟོན་དགོས་རེད་བ། འདི། ཅ་ལག་པུ་ར་ཕུལ་ཆགས་ཚར། ད་འདི་ཚང་མ་ཤོལ་བྱས། འདི་ཇ་ཀེཊ་བྱས་ར། ཉལ་ས་དེ། འདི་རེད་ད་དེ་ར། ཕྱི་ལོགས་ལ་ཁུ་ལ་ཚང་མ་དེ་བཞག་བཞག་ཡོད། ཨ་ནི་ཕར་ཕྱོགས་ལ་ཀྲུག་ར་ཚང་མ་ཕར་བླུགས་བཞག་ཡོད། འདི་ཚོ་གསུམ་ཞྭ་མོ་བྱས་ར། འདི་རེད། གནམ་གཤིས་འདི་ཏོག་ཙམ་ཡག་པོ་འདྲ་ཞིག་སྟོན་སོང་ར། རེད་ར། ལགས་སོ་ད། ཉིན་མོ་ཁ་ལག་ཟ་ཡི་མ་རེད་ད། ང་ཚོ་འདི་ལས་ཀ་ཚར་ནས་ཨ་ནི་ཏོག་ཙམ་ནས་ཕར་ད་ཁ་ལག་ཟ་ག་འགྲོ་དགོས་བསམ་སོང་། འདི་ལས་ཀ་ཀམ་པི་ལིཊ་ཚར་ར་ཨ་ནི་འགྲོ་ན་ཡང་སྐྱིད་པོ་འདྲ་ཞིག་ད་ལྷོད་ལྷོད་ཕྱིན། རེད་དེ། ཨོ་ཁེ། ད་ང་ཚོ་དེ་དེ་རིང་ཊེག་རྒྱག་འགོ་བཙུགས་ད་ང་ཚོ། ད་ཊེག་རྒྱག་བསྡད་ཡོད་རེད་དེ། ནང་ལོགས་ནས་ལེན་གྱིན་ལེན་གྱིན་དེ། ཕྱི་ལོགས་ལ་ཊེག་རྒྱག་ད་ང་ཚོ། སོབ་སོབ་བྱས་ནས། ཨ་ཚོ། ཨོ་ཁེ། ད་དེ་ང་ཚོ་ཊེག་རྒྱག་བསྡད་ཡོད། ང་ཚོ་ཁང་བདག་སྙིང་རྗེ་ད་དེ་གི་དེ། ཕུལ་སར་བིས་རེད་ད་དེ། དེ་ལ་ཌུ་དེ་ར། ལ་ཌུ་གཉིས་དང་དེ་ལ་ཌུ་གཅིག་བྱས། ཨ་ནི་བར་ཕི་བྱས། ཨ་ནི་ང་ཚོ་དམིགས་བསལ་གྱི་ད་ལྟ་བི་ཀ་ནེར་ལ་ཡང་འདི་སྐད་གྲགས་ཞུ་ཡོད་ད། པ་པར། བི་ཀ་ནེ་རི་པ་པར་बहुत मशहूर है, एक बार खा के देखते हैं, ཀི་རི་སི་པི་རེད་ད་བེད་ཁོ་ར། འདི་ཁོ་རང་ཚོ་ནང་རང་ནས་བཟོས་རྒྱུ་རེད་ད་འདི། སའུན་ཌ་ལྟ་ལོ། ཚང་མ་དེ་ལས་ཀ་བྱེད་དགོས། मैं अपना सुजीत भाई, कैप्टन साहब, कॉमन, ཡང་ཕོ་གསར་དེ་དང་ང་ཚོ་ཊེག་རྒྱག་དེ། ཨོ་ཁེ། ད་དེ་ང་ཚོ་འགྲོ་དུས་ད་དེ། अभी जा रहे हैं हम सब। और जी, ཞྭ་མོ་དེ་གྱོན་ཡིན་པ། ཉི་མ་ཡོད་ཚ་བོ་འདུག་ར། ཨོ་ཁེ། ད་ང་ཚོ་ད་ལྟ་ཁྲོམ་ས་ག་ཅིག་ཅ་ལག་ཁྲོམ་ས་ག་ཅིག་ཅ་ལག་དེ་ཚོ་ད་ཕར་ཁྲོམ་ས་ལ་དབོར་དགོས་ཡ། ང་ཚོ་ཞིག་ལྟ་འགྲོ་དུས་ར། གནམ་གཤིས་ད་དཔེ་སྐྱིད་པོ་རེད་ཤག་ད་ལྟ། ད་ང་ད་ལྟ་ཁྲོམ་ས་ནང་ལོགས་ལ་འདུག་སེ་སླེབས་ཡོད་ར། ད་ད་ལྟ་ད་ཅ་ལག་འདྲ་བོ་དམིགས་བསལ་ཡོད་མ་རེད་ཡོ། ད་ལྟ་ང་ཚོ་ཁྲོམ་ས་གི་སྒྲིག་གཞི་དེ་འགོ་བཙུགས་རྒྱུ་རེད་ད། ད་ལྟ་དེ་ནང་ལོགས་སླེབས་ཡོད་ར། སྔོན་མ་རྣམ་པ་ཚོ་དྲན་པ་གསོ་གི་ཡོད་ད། ང་དེ་ལ་དེ། འདི་ནི་ནས་ཕྱིན་ནས་དེ་བར་དུ་སླེབས་ང་། འདི་བ་ལྗང་ཁུ་ཞིག་འདུག་ཨ། ལོ་མ་ལྗང་ཁུ་ཞིག་འདུག་ཨ། དེ་ནི་ནས་ཕྱིན་ནས་འདི་བ་བར་དུ་སླེབས་ཀྱི་རེད་ད་ར། ད་ད་ལོ་ཡོད་ད་ག་རང་རག་ཡ་གི་སྨོན་ལམ་ཡོད་ར། སེམས་པ་གཏིང་ནས་སྨོན་ལམ་རྒྱག་གི་ཡིན། ད་ག་རང་རག་པ་ཤོག་ལབ་ནས་ར། ཨ་ནི་འདི་ལའིན་ལ་ག་བ་རག་ནས་འགྲིག་གོ་ར་ད་ར། བེ་སི་ཊི་འདི་ད་དེ་རེད། འདི་ཁ་ཆེ་ལབ་ན་གེ་ཊི་འགྲམ་ཁོ་ར། ཕར་ཕྱོགས་ཁོ་ར་འདི་གེ་ཊི་ཐུང་ཁོ་ར་ང་ཚོ་ཡ། གེ་ཊི་ནི་ཀ་སི་ཊ་མར་འདི་ཚུར་སླེབས་ར། ད་འདི་རེད་ར། ང་ཚོ་བི་ཀ་ནེར། དེ་ད་ལྟ་ཁ་ཤས་ཁ་ཤས་ད་ལྟ་ཅ་ལག་དེ་སླེབས་ཚར་ཤག་ར། ཅ་ལག་ཁ་ཤས་དེ་བཞག་ཚར་ཤག་ར། ད་དེ་རེད། ད་ད་ལྟ་ང་ཚོ་ཏ་རིག་20་ལ་ཨ་ནི་ཁྲོམ་ས་འདུག་ཟེར་ནས་རྒྱན་རྒྱག་ཡ་རེད་ར། ཨ་ནི་པར་ཏན་འདི་ཚོ་ཁོ་རང་ཚོ་ད་དམིགས་བསལ་གྱི་སྤྱི་པ་ལས་ཀ་བྱེད་ཀྱི་ཡོད་དུས་སྐབས་སུ་ཁོང་ཚོ་ལ་དམིགས་བསལ་གྱི་ཐོབ་ཐང་ག་རེ་ཡོད་ལབ་ན། ཁོང་ཚོ་དམིགས་བསལ་བདམས་ཆོག་རེད་ད་ཁྲོམ་ས་ར། འདི་རེད། འདི་ཀའུན་ཊར་ཁ་ཤས་འདི་བཞག་ཚར་འདུག་དེ་ལ་རྡོ་རྗེ་བྷའི་ག་ཅིག་རེད་ར། དེ་ལ་ཉི་མ་ལེགས་གྲུབ་ཁོང་ཚོ་ཞིག་འདི་ར། ད་ངས་ཅ་ལག་ཕར་ནས་འཁྱེར་སླེབས་ཀྱི་འདུག་དེ་ནང་ལོགས་ལ་འཁྱེར་སླེབས་ཀྱི་འདུག་འདི་ཚང་མ་ལྕགས་ཤོག་རེད། ད་ལོ་དམིགས་བསལ་གྱི་ད་ལྟ་གནམ་གཤིས་འདི་དཔེ་ཡག་པོ་འདུག་ལ་ག་ལ་བར་ད་གནམ་གཤིས་དཔེ་བསིལ་པོ་འདུག་སྔོན་མ་ནང་བཞིན་ ཚ་བ་མི་འདུག་གཅིག་བྱས་ད་སྔས་མ་ང་ཚོ་འདི་ཡིན་གྱི་རེད་བ། སྤྱི་ཟླ་10པའི་གི་ཚེས་མགོ་དེ་བ་སླེབས་ཀྱི་ཡོད་རེད་བ། སྤྱི་ཟླ་དང་པོ་གཉིས་པ་དེ་བ་འདི་བ་ཚ་བ་ཞིག་འདུག་ད་ད་ལྟ་ཏ་རིག་20ཟིན་དུས་སྐབས་སུ་ལ་གནམ་གཤིས་འདི་དཔེ་ཡག་པོ་འདུག་ར། ང་ཅ་ལག་འདི་རྟེན་འབྲེལ་རེད་ད། ས་ཆ་རང་ཆ་བཞག་ཡ་ཅོ། हाँ, यहाँ रख दो। बस, सब साथ में रखना, ठीक है? ཅ་ལག་ཚང་མ། ནི་རེད་ད། དེ་ཅ་ལག་དེ་ཤེར་ད། ར། ཨོ་ཁེ། ད་ང་ཚོ་འདི་ཚོ་ད་ལྟ་ཁྲོམ་ས་ལ་འཁྱེར་འགྲོ་ཡ་རེད། ད་འདི་ཚོ་ད། ཁྲོམ་ས་ལ་འཁྱེར་འགྲོ་ཡ་ད་འདི་ཚོ་ཚང་མ་ད་ཁྲོམ་ས་ལ་འཁྱེར་འགྲོ་ཡ་གི་ཅིག་ད་ལེ་ཌིས་ལོགས་ཀ་ལོགས་ཀ་བཟོས་ར། དེ་ནང་ལོགས་ཚང་མ་ལེ་ཌིས་རེད་ད། ད་དེ་ནང་ལ་བཞག་ཡ་དེ་ཚོ་ཕར་བཞག་ར། ཡང་སྤྲད་རྒྱག་འགོ་ཚུགས་ཡ་ད་མ་སྟོན་གྱི་སྟོན་གྱི་ཕྱིན་ནས། རེད་བ། ད་འདི་ཚང་མ་ཕལ་ཆེར་ཕལ་ཆེར་ནང་ལ་བཞག་ཡ་རེད་ད། དེ་བཞག་ཡ་བྱས། དེ་ད་ལྟ་མོ་དེ་བཙེམ་དེ་འདུག་འདི་ཚོ་མར་ཁྲོམ་ས་ལ་འཁྱེར་འགྲོ་ཡ་རེད། ཨོ་ཁེ། ད་ང་ཚོ་ཇ་བཏུང་དེ་ཡོད་དེ་ངས་ག་ག་ཅིག་པར་རེད་ད། ནི་ཀིའུ་པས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 ། ཨོ་ཁེ། ད་ང་ཚོ་དེ་ཇ་བཏུང་དེ་ངས་ག་ག་པར་ག་འདྲ་ཡག་པོ་འདུག་མཛེས་ཏོ་དེ་ད་སྙིང་རྗེ་ཏོ། ཉི་མ་བར་ཌེ་ལ་ཁང་བདག་གིས་སྤྲད་ཀྱི་ཡོད་ད། और लग गया काम हमारा पूरा। हाँ, सुजीत भाई। हाँ जी, हाँ जी। कुछ बोलना चाहते हो? नहीं जी। हाँ? कुछ नहीं? गर्मी बहुत है बस। गर्मी अभी तो फिर भी ठीक है। हाँ, गर्मी को गर्मी से मारना चाहिए, है ना? चाय पियो, गरम चाय। और ये बैठा है अपना शाम, और इसके पीछे बैठा है मिस कोमल जी। चाय पी लो शाम। ཇ་ཞིག་བཏུང་རོགས། ཨ་ནི་ང་ཚོ་ཏིས་ཆེ་ལས་ཀ་བྱེད་ད། ཁོ་རང་ལས་ཀ་ཁུར་པོ་ཞུ་འདུག་ད། དོ། དེ་ཆ་ཚ་བཏང་ཚ། ཁེ་ད་ད་ལྟ་ཆུ་ཚོད་7པ་ཟིན་འགྲོ་འདུག་ར། ད་ང་ཚོ་དེ་རང་མཚམས་བཞག་ཡིན་པ། འདི་ལྷག་མ་ཚང་མ་ད་ལྟ་ཁྲོམ་ས་ལ་མ་འཁྱེར་དགོས་ཞུ་དོ། འདི་ཚང་མ་ད་ལྟ་ར་དེ་གོ་དམ་ནང་ལ་བཅུག་བཞག་རེད། རེད་བ། ཨོ་ཁེ། ད་སང་ཉིན་བྱེད་ད་ལས་ཀ་ལྷག་མ་ཚང་མ་ད་དེ་ཁོ་གཉིས། ཧ་རུ་བ་རུ་རེད་སྙིང་རྗེ། ཚང་མ་དེ། ཨོ་ཁེ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་རོ། ས་ལ་འགྱུར་མོ་འདི་རོ། སྐེད་པ་ཚང་མ་ན་བསྡད་ཤག་རོ། ད་ག་རང་མཚམས་བཞག་གོ། ཨ་ནི་ཁྱུགས་ཁྱུགས་ད་ད་ལྟ་བརྙན་ཐུང་ང་དེ་བཟོས་ཐུབ་ཀྱི་རེད་ཡ། ད་རྗེས་ནས་ཚོང་འགོ་བཙུགས་ཚར་བའི་རྗེས་ལ་ཡང་བརྙན་ཐུང་འདི་འདྲ་ཞེ་དྲག་བཟོས་ཐུབ་ས་མ་རེད་རོ། སོང་ད་ར་ངས་ཀྱི་ད་ལྟའི་ཆ་ལ་ང་ཚོ་གི་ཅིག་སྟོན་སྟངས་བྱོས་རོ། ང་ཚོ་གི་ད་ལྟ་དེ་ལ་ཝི་ལོག་ཊའིབ་འགྲོ་རེད། ད་ང་ཚོ་གི་དེ་ལ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་འོ་དེ་འདྲའི་འདྲ་བོ་ཞིག་སྟོན་ཡོད་རོ། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན་རོ། ད་ད་ལྟ་དེ་རིང་ང་ཚོ་ལེ་ཌིས་ག་ཅིག་ཚང་མ་ཚར་རེད་རོ། ད་དེ་ནི་མ་ལེ་ཌིས་གི་ད་ལྟ་ཇ་ཀེཊ་དེ་ཚོ་སླེབས་ཀྱི་རེད། དེ་ནི་མ་ཚང་མ་ལེ་ཌིས་གི་བྷི་ལེ་ཛར་རེད། དེ་ཚང་མ་བྷི་ལེ་ཛར་སླེབས་ཡ་བྱེད། ཨ་ནི་ད་ལྟ་ཇེན་སི་གི་ཇ་ཀེཊ་འདི་ཆ་ཚང་སླེབས་ཀྱི་རེད། འདི་ཝལ་ཆ་སོ། ལཱསི་ལ་ང་ཚོ་གི་ད་ད་ལྟ་ཤོལ་ཚང་མ་དེ་བཞག་ཡོད་རོ། ཤོལ་དང་ཞྭ་མོ་དེ་ཚོ་ལཱསི་བྱས་བྱས། དེ་རིང་ལེ་ཌིས་ག་ཅིག་ཕལ་ཆེར་ང་ཚོ་ཚང་མ་ཚར་སོང་རོ། ཨོ་ཁེ། ཨ་ནི་སང་ཉིན་དེ་བ་ཇེན་སི་ཞེ་དྲག་མེད། ད་ལོ་ངས་ཇེན་སི་སོ་ཊར་ཞེ་དྲག་བཏོན་མེད་ཨ། ཁ་ཤས་ཤིག་བཏོན་ཡོད། མང་ཆེ་འདི་པོ་ཤན་ཞིག་འདུག་འདི་ཚང་མ་ཇ་ཀེཊ་རང་རེད། ཇེན་སི་གི་ཇ་ཀེཊ། ལེ་ཌིས་ཇ་ཀེཊ། ཨ་ནི་བྷི་ལེ་ཛར་ངས་ད་ལོ་མང་པོ་འདྲ་བོ་ཞིག་བཏོན་ཡོད། འདི་སི་ད་བྷི་ལེ་ཛར་བཏོན་དགོས་ར། རྣམ་པ་ཚོ་ཅིག་ཀྱ་ཀྱ་ཚ་བོ་འདི་ཡོད་རེད་ལ་ཡིན་ཏེ། འདུག་ལགས་སོ། ཨ་ནི་ད་ག་རང་མཚམས་བཞག་དགོས་རོ། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་གྱི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་འདི་གམ་བར་དུ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཨ་ནི་གསར་པ་ཡིན་པ་ཡིན་ན་སབ་སི་ཀ་རའིབ་ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྗེས་ཝི་ལོག་ནང་མཇལ་ཡོང་།